ཁམས་བཟང་། ཕྱི་ལོ་2023 ཕྱི་ཟླ་10 པའི་གི་ཚེས་21 ཉིན་དུ་གུས་པ་འདིའི་ཚོ་བཅར་ནས་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོར་གཏམ་བཟང་དང་ཁྱད་པར་དུ་བཙན་བྱོལ་བོད་རིགས་རྣམ་པ་ཚོ་ལ་ཨ་ནི་གཏམ་བཟང་ཅིག་བཤད་ཡ་ཡོད་ཟེར་དེ་ཞུ་ཡ་ཡིན། ད་གཏམ་བཟང་དེའི་གི་བརྒྱུད་རིམ་དེ་ཞེ་དྲག་གི་ཐག་རིང་པོ་ནས་དེ་ལོ་2 གི་ནང་ཚུད་ཀྱི་གནས་ཚུལ་ནང་ཅིག་དེ་ནི་དེ་ལས་ཡ་དེ་འདྲ་ལོ་དེ་ལས་རིང་གི་གནས་ཚུལ་ནང་ཅིག་རེད། ད་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་གཅིག་ཞུ་བ་ཡིན་ན། ཨ་ནི་ད་ང་ཚོ། ཕྱི་ལོ་ཉིན་ད་འདི་ཡི་གི་གོང་དུ་ན་ནི་ང་རང་ཚོ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་པའི་གི་ཡང་དག་པའི་གི་དམངས་གཙོ་ཀ་བ་གསུམ། ན། ཨ་ནི་སྐལ་བ་བཟང་ལྡན་གྱི་སྐབས་ཟེར་ན་མི་འདུག་དེའི་སྐབས་སུ་ཀ་བ་གསུམ་དེ་ཡོད་འདུག་ར། ད་དེའི་གི་རྗེས་སུ་ནང་ལོགས་ནས་ཡར་བཙན་འཛུལ་བྱས་ཡ་ར། བཙན་འཛུལ་བྱས་ད་དུས་སང་ཡིན་ན་ང་ཚོ་དམངས་གཙོ་ཀ་བ་གསུམ་དེ་ཡོད་མ་ར། ད་སྔ་མ་ཡོད་ཀྱི་སྐབས་སུ་ན་ག་རེ་བྱེད་ཡ་རེད་ཟེར་བ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་ནས་དེ་ནས་ཡིག་ཆ་ཨང་39 པ་ཟེར་ཅིག་བཞག་ནས། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཅིག་ཁྲིམས་དཔོན་དེ་ཚོས་ཁྲིམས་མ་ཤེས་ཡ་བྱས་གང་བྱུང་མང་བྱུང་བྱས་པ་ལ་བརྟེན་ནས་ཁྲིམས་དཔོན་དེ་ཚོ་ཕུད་བཞག་ར། ད་དེ་ཕུད་ཚར་རེད་རྗེས་སུ་ན་ནི་མི་ཚང་ཡར་བཙན་འཛུལ་བྱས་ཡ་ར། བཙན་འཛུལ་བྱས་ནས་དེ་ནི་ང་ཚོའི་དམངས་གཙོ་གཏོར་ཡ་ར། ད་དེའི་སྐབས་སུ་ཕུད་མཁན་གྱི་ནང་ལོགས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟ་ང་ཚོའི་གི་ཨོ་ད་སྟོད་མངའ་རིས་སྐོར་གསུམ་གྱི་ནང་ལོགས་ན་དེ་ནི་ཅིག་ད། སུ་སྐབས་དེ་དུས་ཀྱི་སྐབས་16 པའི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ། ཨ་ནི་ད་ཚོགས་གཙོ་པད་མ་འབྱུང་གནས་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཉིས། ད་ཁོང་རྣམ་པ་ཚོ་ལོ་མང་པོའི་གི་རིང་ནང་ལོགས་ན་ཞེ་དྲག་གི་ད་གཟེངས་སུ་ཐོན་པ་ཟེར་ན་མི་འདུག་ཞེ་དྲག་གི་ཕྱག་ལས་ཡག་པོ་གནང་སོང་ཟེར། ཨ་ནི་མངའ་རིས་སྤྱི་མཐུན་ཚོགས་པའི་གི་ཨ་རི་ནིའུ་ཡོག་ན་ཡོད་པའི་མངའ་རིས་སྤྱི་མཐུན་ཚོགས་པའི་ཨ་ནི་ཐུགས་རྗེ་ལེགས་འབུལ་ཅིག་འདུག་ཟེར་ཕུལ་བ་ར། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་དེའི་མཛད་སྒོ་ཅིག་བཙུགས་པ་རེད། མཛད་སྒོ་དེ་བཙུགས་ཀྱི་ཉིན་མོ་ནང་ལོགས་ན་དེ་ནི་ག་རེ་སླེབས་པ་རེད་ཟེར་བ་ཡིན་ན། ཨ་ནི་དེ་བསྟན་འཛིན་ཆོས་སྐྱིད་ཟེར་ད་བུ་མོ་ཅིག་འདུག་ཟེར་ཐོན་འོང་ནས། ཨ་ནི་ཁོས་ག་རེ་ལབ་པ་རེད་ཟེར་བ་ཡིན་ན། ད་དེ་མཛད་སྒོ་བཙུགས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནང་ད་དེ་འདྲའི་གི་གཟེངས་རྟགས་བྱ་ཡ་ད་དེ་འདྲའི་གི་ཐོབ་ཐང་རྩ་བ་ནས་མེད། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་བ་དེ་ཨ་ནི་ཁོ་གྲྭ་པ་ཡག་པོ་ཅིག་མ་རེད་ཟེར། ཁོ་དྲན་ད་ཁོ་དེ་དུས་ནས་བཤད་ད་གྲྭ་ལོག་རེད་ཟེར། ད་ང་ཚོ་ཡང་གྲྭ་པ་ནང་ལོག་ཡིན་གྱི་སང་ད་མང་པོ་དཔྱད་པ་བྱས་ར། ད་དེའི་ཐོག་དཔྱད་པ་མང་པོ་བྱས་ད། ད་ཁོ་ཨ་རི་ནས་སླེབས་སོང་ན་ཁོས་ཨ་རི་གི་ཁྲིམས་ནས་བཞག་གི་ཡིན་ཟེར་ཏེ་ཤོག་ཅིག་དེ་འདྲ་བཤད། ད་དེའི་གི་ཉིན་མོ་ནང་ལོགས་ན་ད་མཛད་སྒོ་གི་ཉིན་མོ་ནང་ལོགས་ད་ཁྲིམས་ནང་ལོགས་ད་བཞག་ཐུབ་མ་སོང་། ད་མཛད་སྒོ་གི་ཉིན་མོ་ནང་ཉོས་ཅིག་ད་ང་ཚོ་ནིའུ་ཡོག་ནས་ཡོད་པའི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་གི་སྒོ་འགྲམ་དུ་ཨ་ནི་མོ་གིས་ད་ལས་འགུལ་ཅིག་སྤེལ། ལས་འགུལ་ཅིག་སྤེལ་ནས་ག་རེ་སྤེལ་བ་རེད་ཟེར། ཁྲི་རྟགས་ཅིག་གང་འདུག་ཟེར་ཞིག་བཞག་ནས་ཨ་ནི་ཁོ་དེ་དུས་ནས་ག་རེ་ཟེར་ན། ད་ག་རེ་ཟེར། བུད་མེད་བཙན་གཡེམ་གྱི་འོ་ད་ཅི་ང་ཚོས་ཀྱི་བུད་མེད་མཐོང་ཆུང་དང་བཙན་གཡེམ་དང་བུད་མེད་ནང་ལོགས་ད་ཅི་ག་རེ་ལབ་དགོས་ཀྱི་ད། འོ་དེ་ཆགས་འགྲོ་གི་འདུག་ཟེར། ད་ང་ཚོས་གནོད་འཚེ་ཕོག་འགྲོ་གི་འདུག་ཟེར། ད་གནོད་འཚེ་ཕོག་མཁན་གྱི་བུད་མེད་དེ་ཚོ་གི་ཆེད་དུ་ཡིན་ཟེར་མང་གི་འདུག་ཅེས་ལས་འགུལ་ཅིག་སྤེལ་བ་ར། ད་ལས་འགུལ་དེའི་གི་བརྒྱུད་རིམ་ནང་ལོགས་ལ་ག་རེ་བཤད་ཡ་རེད་ཟེར་བ་ཡིན་ན། གནོད་འཚེ་ཕོག་མཁན་དེ་འོ་ད་དེ་རེད་ཟེར། དང་པོ་ཉིན་མོ་གཅིག་ནང་ལོགས་དྲ་རྒྱ་གཅིག་ཐོན་ཁོ་རང་ཡིན་མདོག་མདོག་ན་གཅིག་བྱས། དེ་གཞུག་ནང་ལོགས་ཁོའི་སྤུན་ཀྱག་བུ་མོ་ཡིན་ན་གཅིག་རེད་ཟེར། ད་གནོད་འཚེ་བཏང་མཁན་དེ་སུ་རེད་ཟེར་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རེད་ཟེར། ད་འདུག་སེ་བྱས་ནས་བཤད་ཡ་རེད། ད་ང་ཚོས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཞེ་པོ་ཅིག་བྱས་བཞག་ཡིན་གྱི། ད་དངོས་གནས་དྲང་གནས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ན་སྤྱི་འཐུས་ཀྱི་ཚོགས་གཞོན་ལྷན་དེ་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཟེར་དེ་དངོས་གནས་དྲང་གནས་སྤྱི་ཚོགས་ནང་ལོགས་ཆེ་མཐོང་ཆེན་པོ་ཅིག་མི་དེ་འདྲ་ཅིག་གི་ལས་ཀ་བཅུག་ཐུབ་པ་དེ་འདྲ་བྱས་ན་ད་རྩ་བ་ནས་ཡག་པོ་མ་རེད་བསམ། ད་ང་ཚོས་དེའི་ཐོག་དཔྱད་པ་བྱས། དཔྱད་པ་བྱས་ནས་མང་པོ་བྱས་པ་རེད། ནི་མོ་གི་ཁ་ནས་བཤད་ཡ་ད་དེ་ཚང་མ་ད་ཨ་ནི་ག་རེ་བྱས་རེད་ཟེར་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྔ་མ་ལྡི་ལི་བཞུགས་པའི་གི་སྐབས་སུ་ནང་ཁོའི་སྤུན་ཀྱག་བུ་མོར་ཐུག་བཞག་ཟེར་ད། འོ་ད་གི་སྤུན་ཀྱག་བུ་མོ་གི་ད་གཟུགས་པོ་ནང་ལོགས་ཐུག་བཞག་ཟེར་ད་སྐད་ཆ་དེ་འདྲ་བཤད་ཡོང་འདུག་ད་དེ་ང་ཚོས་ཀྱི་ཆོས་ཕྱོགས་ནས་ལྟ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁྲིམས་ཀྱི་ཐོག་ནས་ལྟ་བ་ཡིན་ན། ཨ་ནི་ཅི་ད་བུད་མེད་ནང་འདོད་ཆགས་ཀུན་ནང་ཐུག་པ་ཡིན་ན། ཨ་ནི་རལ་པའི་གི་ལྷག་མ་ཙམ་དང་གོས་ཀྱི་དེ་ན་ཡིན་ན་ཡང་ད་ལྟ་དེ་ཚོ་ཟེར་ན་གལ་ཡོད་མ་རེད། ག་རེ་ལབ་དགོས་ཀྱི། གྲྭ་པ་ལོག་ཟེར་ན་གལ་ཡོད་མ་རེད། གྲྭ་ལོག་ཆགས་གལ་ཡོད་མ་རེད། གྲྭ་ལོག་ཚོ་སྐྱེ་བ་ལ་ཨ་ནི་རྩ་བ་བཞི་འགལ་དགོས་རེད། དགེ་སློང་གི་ཡིན་ན་རྩ་བ་བཞི་ནང་ལོགས་ནས་གང་རུང་ཅིག་འགལ་དགོས་རེད། དེ་མ་འགལ་སོང་ན་ཨ་ནི་ཅི་ད་ལྟ་གྲྭ་པ་ཆགས་འདོད་འདི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་ཅིག་ཐུག་སོང་ཟེར། ད་དེ་བུད་མེད་གནོད་འཚེ་གི་ད་ག་ལོག་རེད། འོ་ད་གནོད་འཚེ་ཕོག་སོང་ཟེར། ད་ཁོས་ཚོ་སྤུན་ཀྱག་བུ་མོ་ནང་ང་ཚོས་ལྟ་བ་ཡིན་ན་ད་དེའི་ཐོག་ནས་ངས་དཔྱད་པ་ཅིག་བྱས་ཡ་རེད། དཔྱད་པ་བྱས་ན་ད་དེ་གཙང་མ་བཟོ་དགོས་རེད། གཙང་མ་བཟོ་བ་ཡིན་ན་ཡང་ན་ཨ་རི་གི་ཁྲིམས་ཁང་གཏུག་གཙང་མ་བཟོ། ཡང་ན་རྒྱ་གར་གི་ཁྲིམས་ཁང་ཡོད་རེད། རྒྱ་གར་གི་ཁྲིམས་ཁང་ནང་ལོགས་གཏུག་གཙང་མ་བཟོ་བྱེད་དགོས་རེད། ད་ཅི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནི་ད་བླ་རྒན་ཅིག་རེད། ཁྲིམས་གཏུག་རྒྱུ་དེ་འདྲ་བྱེད་མདོག་ཁ་པོ་མ་རེད། ག་དུས་ཡིན་ན་ག་རེ་བྱས་ཟེར་ན་ཨ་ནི་དེ་ཚོ་བསམ་བཏང་བསྡད་མཁན་ཅིག་རེད་ཟེར། ད་ག་རེ་ལབ་དགོས་ཀྱི་རེད། ང་ཚོའི་ཆོས་ཕྱོགས་ནས་ཡིན་ན་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ན་མི་འདུག་ད་དེ་འདྲའི་གི་ད་མ་མཐའ་བྱས་ན་མི་དགེ་བཅུ་གི་ཚུལ་ཁྲིམས་ཟེར་ན་མི་འདུག་དེ་འདྲའི་གི་གསུང་བསྡད་མཁན་ཅིག་རེད། ད་ཅི་ད་སྔ་མ་ལོ་ཆུང་དུས་ཡིན་ན་དེ་འདྲའི་གི་ཡང་ཅི་ནོར་འཁྲུལ་ན་ཏོག་ཏོག་ཏོག་མི་སུ་སུ་ཡིན་ན་ཤོར་སྲིད་ཀྱི་ར། ཡིན་ན་དེ་འདྲའི་ཆུང་ཆུང་ཅིག་རེད་འདུག་ད་ཆེན་པོ་ཟེར་དེ་ཙམ་འདྲ་མི་འདུག་ཡིན་ན་གཙང་མ་བཟོ་དགོས་རེད། དེ་ཁྲིམས་གཏུག་རྒྱག་དགོས་རེད། ད་ཁྲིམས་ཀྱི་ཐོག་ནས་གཙང་མ་བཟོ་བྱེད་དགོས་རེད་ཟེར། རྒྱ་གར་ཁྲིམས་གཏུག་ན་ཨ་རིའི་ཁྲིམས་གཏུག་ན། ད་ཁྲིམས་གཏུག་ན་ཞེ་དྲག་ཞེ་དྲག་ནི་ཁྲིམས་ནང་ལོགས་འགྲོ་ས་གལ་ཡོད་ཡོད་ས་མ་རེད། ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཀྱི་ཐོག་ནས་གཏུག་ནས་ནི་ཅིག་བསྟན་འཛིན་ཆོས་སྐྱིད་ཐོབ་ཡ་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཕམ་ཡ་གི་དེ་འདྲ་གལ་ཡོད་ཡོད་ས་མ་རེད། ག་རེ་ཟེར་ན། བུད་མེད་ཁྱོད་ཐུག་མི་ཆོག་ཟེར་གི་དེ་འདྲ་གི་ཁྲིམས་གལ་ཡོད་མ་རེད། ཁྲིམས་མེད་པ་སོང་ཙང་དེ་འདྲ་གི་གནད་དོན་ནང་ཅིག་ཐུག་འདི་ཡིན་ས། ད་ཁྲིམས་ཐོག་གཏུག་ན་ཅིག་ནང་ཁ་ནང་ཅིག་མེད་འདི་ཡིན་ས། ཡོད་ན་བྱས་ཚར་གི། ད་ཡིན་ན་བྱས་ན་གཙང་མ་བཟོ་བྱས་ན་ཡག་པོ་ཡོད་ར། ད་དེ་ཁྲིམས་ཀྱི་ཐོག་གཏུག་ཐུབ་མ་རེད། སྤྱི་ཚོགས་ནང་ལོགས་རྙོག་གླེང་ནང་ཅིག་ནང་འདུག་ཅེས་འདོན་འདུག་འདུག་སྐབས་དེ་དུས་ངས་འདུག་སེ་བྱས་ནས་བཤད་ཡས་ཀྱི་ཉེ་གནས་ལ་བརྟེན། ད་དེ་གཞུག་ནང་ལོགས་ནང་བསྟན་ཆོས་སྐྱིད་ཀྱིས་ང་སྡུག་ཅག་མང་པོ་ལབ། ད་ཁོ་དྲ་རྒྱ་གི་ཐོག་ནས་མ་ཤི་དགོས་ཀྱི་ཡོད་ད་ཟེར། ད་དེ་འདྲ་གི་མང་པོ་ལབ་ནས་ཁོ་ནང་ངོ་དེབ་ཀྱི་ཐོག་ད་ཞྭ་ཁ་བྱས་བཞག་ཨ་ནི་ང་ཡིན་ན་གལ་ཡ་བྱས་མེད། ག་རེ་བྱས་ཚར་སྙིང་རྗེ་དྲན། ད་ག་ཤ་ཚ་ཟེར། ད་དེ་འདྲ་གི་ད་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ད་ཁ་ན་ཁག་མི་འདུག་ཨ། ཨ་ནི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་སྤུ་གུ་མང་པོ་ཅིག་ག་རེ་ཟེར་ན་རང་མི་རིགས་ཀྱི་ཨ་ནི་རིག་གཞུང་དང་གོམས་གཤིས་ཟེར་ན་མི་འདུག་བཟང་པོ་དེ་ཚོ་མེད་པ་བྱས། ཨ་ནི་ཕྱི་ལོགས་ཀྱི་ངན་ཁོ་ལུས་ཚོང་གི་སྤྱོད་ངན་སྡུག་རིགས་ངན་ཚད་ཀྱི་ཡར་བསྐྱོན་ནས་སྤྱོད་ངན་གྱི་གོང་བུ་ཆགས་བཞག་འཇོག་གི་དེ་འདྲའི་ཆགས་ཚར་འཇོག་གི་ན་ཅིག་ཚོགས་སུ་དེ་འདྲའི་ཆགས་ཚར་རེད། ད་དེ་ཕྱོགས་གཅིག་ནས་ང་ཚོ་བོད་རིགས་དེ་ཚོ་མ་འཇོན་ནས་སོ་སོའི་གཞོན་སྐྱེས་དེ་ཚོ་ཡག་པོ་བཟོ་མ་ཐུབ་ཀྱི་ནོར་འཁྲུལ་ཅིག་རེད། ཨ་ནི་ཕྱོགས་གཅིག་ནས་ཨ་ནི་གཞོན་སྐྱེས་ཁོ་རང་ཚོ་ནས་ཡིན་ན་ཚོ་ཚོད་ཀྱི་ཐོག་ནས་ཡར་ཤུགས་བརྗོད་མ་ཐུབ་པ་དང་དེ་འདྲའི་གི་སྐྱོན་ན་རེད། ནོར་འཁྲུལ་གཉིས་ན་ཅིག་གི་ཐོག་ནས་ད་དེ་འདྲའི་ཅིག་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་སྤྱོད་ངན་གྱི་གོང་བུ་གི་དེ་འདྲ་གི་མི་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཆགས་ཀྱི་ཡོད་སོང་ཙང་ཧིན་ཇིའི་ནང་དྲན་བྱ་བྱས་མི་ཚེ་གཞན་གྱིས་ཡ་བྱས་མེད། ད་ངའི་ཆ་ནས་ག་རེ་བྱས་སོང་ཟེར་ན། ཨ་ནི་མོ་དྲ་རྒྱ་གི་ཐོག་ནས་བཅར་ནས་ཨ་ནི་མོ་ག་རེ་ལབ་འདུག་ཟེར་ཡིན་ན། ད་རེས་ཨ་ནི་ད་ང་ཚོས་ཨ་རི་ནིའུ་ཡོག་ནང་དེ་བར་དུ་ནང་རྙོག་དྲ་ཞེ་པོ་ཅིག་ཡོད་ར། ད་བུད་མེད་ལྷན་ཚོགས་ཀྱི་རྙོག་དྲ་ཧ་ལས་མང་པོ་ཅིག་ཡོད་ད། རྙོག་དྲ་མང་པོ་ནང་ད་གཙོ་གཙོ་དར་ནག་དེ་ཚོ་ནི་རྙོག་དྲ་ནང་ཅིག་རེད་འདུག་དེ་ནང་དུ་ངས་ཚང་མ་ད་དར་ནག་དེ་ཚོ་རྙོག་དྲ་ལོ་ཧམ་པ་བཤད་འདུག་བྱས་ནས་ཨ་ནི་ཕར་ཕྱོགས་ཀྱི་ད་དེ་ནིའུ་ཡོག་ནང་སྡོད་མཁན་གྱི་བོད་མི་ཉམ་ཆུང་དེ་ཚོ་ནང་ག་རེ་བྱས་ཟེར་ན། མི་མང་དཀྱུས་མ་དེ་ཚོ་ནི་ཐུབ་ཚོད་ནང་བཏོན་འདུག་འཛིན་གྲྭ་མི་འདྲ་བྱས། དེ་ནི་ཁོ་ཚོ་ཅིག་བྱས་འོ་རེད། ཨ་ནི་དེ་ཚོ་ཁྲིམས་ཁང་གཏུག་འདྲ་མིན་སྣ་ཚོགས་བྱས། དེ་ནི་ཨ་རི་གི་ཁྲིམས་ནང་ལོགས་ནང་ཨ་ནི་ཅིག་དྲང་བདེན་དང་འདྲ་མཉམ་ནང་ཅིག་རེད་འདུག་ད། ད་དེ་འདྲའི་སོང་ཙང་དེའི་ཐོག་ནས་ཨ་རི་གི་ཁྲིམས་ཀྱི་ཐོག་ནས་ཁ་ཚིག་མར་གཏན་འབེབས་བྱས་ནས་ནི་ཅིག་ད་དེ་བྱས་ཡ་ར། ད་ནིའུ་ཡོག་ནང་དར་ནག་ཤོག་ཁག་གི་ད་བུད་མེད་ཚོགས་པ་དང་ཨ་ནི་ཅིག་མི་མང་དཀྱུས་མའི་གི་བུད་མེད་ལྷན་ཚོགས་དེ་གཉིས་གཉིས་དེ་ཨ་ནི་ཅིག་མདོ་གཅིག་ཏུ་བསྒྲིལ་ནས་ཨ་རི་གི་ད་ཁྲིམས་ཐོག་ནས་མར་འོས་བསྡུ་བྱས་བྱུང་འདུག་ཅེས་གཏན་འཁེལ་བྱས་ཤག་ར། ད་གཏན་འཁེལ་བྱས་ད་ལྟ་བོད་ཀྱི་ནང་ལོགས་ནང་ནིའུ་ཡོག་ནང་ལོགས་ནང་ད་བུད་མེད་ལྷན་ཚོགས་ད་ལྟ་ནང་བྱས་འགྲོ་འདུག་ཡོད་ར། ད་དེ་ནང་ལོགས་ནང་ཁོས་ད་བསྟན་ཆོས་ཀྱིས་ག་རེ་ཟེར་ན་དེ་གི་ཁོ་ཚོ་མཛད་རིམ་ཅིག་བསྒྲིགས་ཡོད་ཚར། ད་རེས་སང་ཉིན་ད་ཚེས་28ཨ་རི་ནང་ལོགས། ད་རེས་ང་ཚོ་ཨེ་ཤེ་ཡ་ནང་ལོགས་ཉིན་གུང་ར། ད་ང་ཚོ་གི་མཚན་ནང་ཨ་ནི་ཨ་རི་ནང་ལོགས་ནང་ཚེས་28ཆགས་འགྲོ་ཡོད་ར། ད་དེ་ནང་མོ་གིས་ཨ་ནི་ལས་འགུལ་སྤེལ་ནས་རང་ལུས་མེར་སྲེག་བཏང་གི་ཡིན་མདོག་མདོག་བྱས་ནས་འཇིགས་སྐུལ་འདྲ་མིན་སྣ་ཚོགས་ཅིག་ད་དྲ་རྒྱ་གི་ཐོག་ནས་བཤད་ཡོད་རེད། མི་མང་པོ་ཅིག་གིས་མཐོང་ཡོད་རེད། རྣམ་པ་ཚང་མ་གིས། ད་ཐང་དེ་ཉི་མ་གཉིས་གང་བྱས་རེད། ད་དེའི་རྗེས་སུ་ནང་ཉི་མ་གཅིག་ད་ཨ་ནི་ཐང་སུ་ན་ཟེར་ད་ཁོ་ཡིན་ན་ཡང་ག་ཚོད་ཀྱི་ཆ་ནས་དཔེ་གནས་ལུགས་ཀྱི་ཐོག་ནས་ཧ་ལས་ཀྱི་ཞིབ་འཇུག་བྱེད་ཐུབ་མཁན་དང་། ཨ་ནི་ཅིག་སྤྱི་ཚོགས་ཀྱི་ཉམས་མྱོང་ཡོད་འཇོག་དང་། ཨ་ནི་སྤྱི་ཚོགས་ནང་ལ་མི་འདྲ་མིན་སྣ་ཚོགས་ག་འདྲས་ཅིག་ཡིན་ན་ངོ་ཤེས་ཡ་དང་། ཨ་ནི་མི་དེ་ཚོ་ལྗིད་ཁོག་ག་འདྲས་ཡོད་ཡ་དེ་ག་ལ་གང་འཚམ་ཅིག་ཚོད་དཔག་ཐིག་མཁན་གྱི་མི་ཅིག་འདུག་ཨ། ད་ཁ་ཚོད་དཔག་བྱས་ན་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ད་བསྟན་ཆོས་ཀྱིས་རང་ལུས་མེར་སྲེག་བཏང་ཐུབ་ཀྱི་མ་རེད། ཁྱོད་ཚེ་སྲོག་ཁོ་ན་བློས་གཏོང་བྱེད་ཐུབ་ཀྱི་མ་རེད། ག་ཐུབ་ཀྱི་རེད། ཁོ་ག་རེ་ཟེར་ན་ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས་ངས་ད་དེ་འདྲས་ཅིག་རེད། ད་སྤེན་པ་ཚེ་རིང་རྒྱབ་སྐྱོར་ལྡིང་གི་ཡན་ཆད་ད་ག་རེ་ཡིན་ངས་མགོ་ཚོས་མེད། ད་གང་ལྟར་ཀྱང་ཨ་ནི་ད་སྔ་མ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ནས་ངོ་ལོག་བྱས་དགོས་སོང་། ད་ཁོའི་རྒྱབ་ལོག་སུ་ནང་འོ་རེད་ཟེར་མི་ཚོ་ད་ག་ས་ཡ། ཨ་ནི་ཐུབ་བསྟན་ཐོགས་མེད་ད་ལྷག་བསམ་གྱིས་ཁོའི་རྒྱབ་སྐྱོར་སླེབས་འོ། ད་རྒྱབ་ལོག་ནང་ངས་ད་ནང་ནས་ཁོ་ཚོ་བོད་ནང་ལོག་སྐད་འབོད་བརྗོད་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་ངོ་ཚ་གི་མི་འདུག་ཨ་ཙ་ད་དེ་འདྲས་བྱས་སྐད་བརྗོད་འདྲ་མིན་སྣ་ཚོགས་ལས་འགུལ་ཅིག་སྤེལ་སོང་། དེ་ནི་རྒྱ་ཆེ་མི་མང་གི་མཐོང་བཞིན་པ་དེ་ད་ལྟ་བྱས་ན་ང་ཚོ་བརྙན་ལྟ་ཡ་ཡོད་པ་ཅིག་རེད། ད་དེ་འདྲ་སོང་ཙང་དེ་ཉིད་ཀྱིས་ད་ཐུབ་བསྟན་བླ་མ་དང་དེ་ནི་ལྷག་བསམ་དཀར་ཕྱོགས་ན་དང་དེ་འདྲའི་གི་རིགས་དེ་སྐད་སྤྲད་དེ། ད་ཁོ་ཚོ་རིགས་ཁ་ཤས་ཀྱིས་ད་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་མི་ལུས་ནང་གི་ཁྱད་མཚར་འདུག་ཨ། ད་དེ་འདྲའི་གི་མང་པོ་ཅིག་ཡོད་རེད། སྔ་མ་ཡིན་ན་འཕྲིན་ལས་སྐལ་བཟང་ཟེར་ན་ད་ཁོ་རང་ཚོ་འདྲ་བོ་འདྲ་བོ་མཉམ་དུ་མཉམ་དུ་ཆགས་འགྲོ་གི་འདུག་ཨ། ད་དེ་འདྲ་སོང་ཙང་དེའི་ཐོག་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་ཁ་རྒྱབ་སྐྱོར་བ་རེད་ཟེར་མི་མང་པོ་ཅིག་གིས་བཤད་འདུག་འདུག་དེ་འདྲ་ཅིག་ཐོག་ནས་བལྟས་ན། གང་ལྟར་ཀྱང་ཨ་ནི་དེ་འདྲའི་གི་རྒྱབ་སྐྱོར་བྱེད་ས་གི་ད་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ད་སྐུ་ངོ་སྤེན་པ་ཚེ་རིང་བོད་ཀྱི་ཨ་རི་ནིའུ་ཡོག་ན་ག་ལ་ཌི་ནར་ལབ་པ་ཅིག་འདུག་ཁོ་ཚོས་དགོང་ཚོགས་ནང་ཅིག་ཚོགས། ད་དེའི་ནང་ལོགས་ན་ད་དེ་ནང་ལོགས་འགྲོ་བ་ལ་ག་རེ་ཟེར། ཊི་ཀེ་ཊི་དང་ཊི་ཀེ་ཊི་ནང་ལོགས་ནས་རེད། ད་འཛིན་བྱང་དང་འཛིན་བྱང་གི་ནང་ལོགས་ན་ཨ་ནི་འཛིན་བྱང་ཐོ་ལོས་འདུག་ཡ། གང་དོན་ངས་དེ་ཚོ་སྒོར་མོ་100་200་དེ་ད་ལྟ་འོ་ནང་ལོགས་མ་ག་ཚོད་ཡིན་གང་ཞིག་གོང་ཚད་ག་ཚོད་ཡ་གོ་མ་སོང་། ད་གོང་ཚད་ཐོ་ལོས་མ་འདྲ་བ་སྐུ་ཆས་མ་འདྲ་བ་དོན་ད་དེའི་གང་ནང་ལོགས་ན་ག་རེ་ཡོད་ཟེར་ན། དེ་ཕན་ཆད་དེ་འདྲའི་གི་སྒྲིག་མདོག་ཁ་པོ་ར་ཟ་ཡ་འཐུང་ཡ་ན་དེ་ཚོ་ད་དེ་ཚོ་བཟོ་ལྟ་ཡག་ལོས་ཀྱི་ཁྱད་པར་ན་སྐུ་ཆས་དེ་ཚོ་ཡག་ལོས་ཀྱི་ཁྱད་པར་ན་དེ་འདྲའི་གི་སྒྲིག་ནས་ཁོ་ཚོས་ཅིག་བྱས་ཡིན་འདུག་ད་དེ་འདྲའི་གོང་ཚད་ན། ད་དེའི་གི་ནང་ལོགས་ནས་ག་རེ་ཟེར་འགྲོ་བ་ཡིན་ན་འཛིན་བྱང་དུ་པེ་ཤ་སྤྲད་དགོས་འདུག་ཨོ་ད་དེ་པེ་ཤ་སྤྲད་ནས་ཁོ་འགྲོ་ཐུབ་མཁན་གི་མི་ཅིག་མ་རེད། ཨ་ནི་ད་བསོད་ནམས་ཀྱིས་ད་དེ་བཤད་དགོས། བསྟན་འཛིན་ཆོས་སྐྱིད་ཀྱིས་རང་ལུས་མེར་སྲེག་བཏང་ཐུབ་ཀྱི་མ་རེད། ད་ག་རེ་རེད་ཟེར། ག་ལ་ཌི་ནར་ནང་ལོགས་ནས་ད་འཛིན་བྱང་ཉོ་དེ་དེ་ག་ལ་ཌི་ནར་ནང་ལོགས་ནས་འགྲོ་ཐུབ་མཁན་གི་མི་ཅིག་མ་རེད། དེ་འདྲ་ཅིག་རང་ལུས་མེར་སྲེག་ག་པར་བཏང་ཐུབ་ཀྱི་རེད་ཟེར། སྤྱི་ཚོགས་ནང་ལོགས་སྐྱག་རྫུན་ལ་ཧམ་པ་བཤད་ཁྲམ་པ་སྐད་ཆ་བཤད་འདི་རེད་ཟེར། ད་ཨ་ནི་ད་བསོད་ནམས་ཀྱིས་བྱས་པ་བྱས་འདུག་ཅེས་བཤད་བཞིན་གྱི་འདུག་ད་ཨ་ནི་ད་བསོད་ནམས་ཀྱིས་བྱས་པ་དེ་བྱས་ཚར་རེད། མདོ་དགོང་བསྟན་འཛིན་ཆོས་སྐྱིད་ཡང་བསྐྱར་བཅར་བྱས། ད་བསྟན་འཛིན་ཆོས་སྐྱིད་ཡང་བསྐྱར་བཅར་ནས་ད་ཁ་ཚིག་སྔོན་མ་སྐད་ཆ་བཤད་ཡ་ན་བཤད་གི་མི་འདུག་ག་རེ་བྱས་འདུག་བྱས་ཟེར། ད་ཁོ་རང་ལུས་མེར་སྲེག་གཏོང་ཡ་གི་ད་ཆ་གི་ན་དེ་མཚམས་བཞག་ཚར་ཤག་ད་སྲོག་བློས་གཏོང་གི་ཡིན་ལབ་ཅིག་ཡོད་ར། འོ་ད་དེ་མཚམས་བཞག་ཤག་ཟེར། དེ་ནི་ཁོ་བོད་ཀྱི་ཚོགས་པ་དེ་འགྲོ་གི་ཡིན། དྲི་བ་གཏོང་གི་ཡིན་ཟེར་མདོ་དགོང་སྐད་ཆ་དེ་འདྲས་བཤད་འདུག་དེ་འདྲས་སོང་ཙང་དེ་ང་ཚོ་བོད་རིགས་མི་མང་དང་ཨ་ནི་ད་དེ་ཚོ་ག་རེ་ལབ་དགོས་ཀྱི། ང་ཚོ་བཙན་བྱོལ་མི་མང་ན་ཞེ་དྲག་གི་གཏམ་བཟང་ཅིག་རེད། གཏམ་བཟང་ཡིན་པ་སོང་ཙང་བླ་རྒན་གྱིས་ད་རིང་འདིའི་ཐོག་དེ་བཤད་ཡིན། ད་གཏམ་བཟང་ཡིན་དགོས་རྒྱུ་མཚན་ག་རེ་རེད་ཟེར་ཡིན་ན། ད་བསྟན་ཆོས་སྐྱིད་ཁོ་རང་བོད་པ་ཡིན་ལབ་འདུག་བོད་པ་དངོས་གནས་ག་ཚོད་ཡིན་མི་ཤེས། ད་ག་འདྲ་ཡིན་ན་མི་ཤེས། ཁོ་རང་པ་ཕ་གོ་འཇོ་ཡིན་ལ། པ་ཕ་གོ་འཇོ་ཡིན་ན་བོད་པ་ཡིན་པ་རེད་ད། ད་མི་ཚོ་གི་ལབ་འདིར་ཨ་མ་དེ་ནེ་པ་ལི་རེད་ལབ་འདུག་བལ་པོ་བ་རེད། གང་ལྟར་ཀྱང་ཨ་ནི་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེའི་ཐོག་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་པ་ཕ་བོད་རིགས་བྱས་ཨ་མ་མི་རིགས་གཞན་དང་། ཡང་ཨ་མ་མི་རིགས་ག་ལབ་གི་པ་ཕ་མི་རིགས་གཞན་དང་ཨ་མ་ཨ་ནི་བོད་རིགས་ཡིན་པ་ཡིན་ན་དེ་སྐྱེས་པའི་གི་འདྲེས་མའི་གི་སྤུ་གུ་དེ། ཨ་ནི་ད་ང་ཚོ་གི་བོད་རིགས་ནང་ལོགས་ནས་ཐོབ་ཐང་ལེན་ཆོག་རེད་དང་ཆོག་གི་མ་རེད་ཟེར། བཅའ་ཁྲིམས་རིན་པོ་ཆེའི་ཐོག་ནས་ག་རེ་བཀོད་བཞག་ཡོད་ན་དེ་ཁོ་རང་གི་ཐོབ་ཐང་ལེན་ན་ལེན་ཆོག་གི་རེད་ཟེར་གི། ད་བཅའ་ཁྲིམས་རིན་པོ་ཆེ་གི་གནང་བ་སྤྲད་བཞག་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ཨ་ནི་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་གི་ཐོག་གནང་བ་དེའི་ཐོག་ནས་ཨ་ནི་མོ་རང་ཡིན་ན་ད་ནང་ང་ཚོ་བོད་རིགས་ཡིན་ཟེར་དེ་འདྲའི་སྡོད་ནི་ངེས་རེད་འདུག་སྡོད་འདུག་མི་ཚད་ཨ་ནི་བོད་རིགས་ད་བོད་རིགས་ཁོངས་གཏོགས་བཅུག་དགོས་ར། བོད་རིགས་རེད་ལབ་དགོས་ཐུག་ར། དེ་འདྲ་སོང་ཙང་ང་ཚོ་བོད་རིགས་དེ་གྲངས་ཉུང་མི་རིགས་ཞེ་དྲག་རེད། ད་མི་ཡག་པོ་ཡིན་ན་འདྲ་མི་སྡུག་ཅག་ཡིན་ན་འདྲ་གང་ལྟར་གྲངས་ཀ་གཅིག་གནས་ཐུབ་བྱས་ད་ཧ་ཅང་གི་གལ་འགངས་ཆེན་པོ་རེད། དེ་འདྲ་སོང་ཙང་གྲངས་ཀ་གཅིག་ཉི་མ་གཅིག་འཚོ་གནས་ཐུབ་པ་ཐུབ་པ་ཡིན་ན་དེ་ང་ཚོ་བོད་མི་རིགས་ལ་གཏམ་བཟང་ཆེན་པོ་གཅིག་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ང་བཅར་ནས་ད་རེས་གཏམ་བཟང་དེ་ཞུ་ག་སླེབས་པ་ཡིན། ད་ཏིང་ཆོས་སྐྱིད་ཀྱིས་ཨ་ནི་རང་སྲོག་བློས་གཏོང་བྱས་དང་རང་ལུས་མེར་སྲེག་གཏོང་ཡག་དེ་འདྲ་ཆགས་ཀྱི་མི་འདུག་འོ་ད་དེ་མདོ་ཁོང་ཁོ་རང་ཁ་ནང་བྱས་སོང་། ཁོ་རང་སྐད་ཆ་དེ་ང་ཚོ་ཡིད་ཆེས་ན་བྱས་ནས་ད་ཆགས་ཀྱི་དེ་དེ་མི་བྱེད་ཡག་གི་ང་ཚོ་ཡིད་ཆེས་ན་བྱེད་ཀྱི་ཡོད། དེ་ཡིད་ཆེས་ཀྱི་ཐོག་ནས་ཨ་ནི་ཞེ་དྲག་གི་ང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་གཏམ་བཟང་ཅིག་རེད། ང་ཚོ་བོད་རིགས་ཚོ་དེ་ནང་མི་ལོ་ངན་ཡིན་ན་འདྲ་མ་ལོ་ངན་ཡིན་ན་འདྲ་གང་ལྟར་ང་བོད་པ་ཡིན་ལབ་མཁན་ཅིག་འཇོན་མཁན་ཡིན་ན་འདྲ་མ་འཇོན་མཁན་ཡིན་ན་འདྲ་ད་ཅིག་སློབ་སྦྱོང་ཡོད་མཁན་ཡིན་ན་འདྲ་སློབ་སྦྱོང་མེད་མཁན་ཡིན་ན་འདྲ་ཨོ་རྒྱུ་ཡོད་མཁན་ཡིན་ན་འདྲ་རྒྱུ་མེད་མཁན་ཡིན་ན་འདྲ་གང་ལྟར་གྲངས་ཀ་གཅིག་ཡིན་ན་དེ་ཧ་ཅང་གི་གལ་འགངས་ཆེན་པོ་བརྩི་གི་རེད་བོད་རིགས་རྒྱ་ཆེ་མི་མང་ནང་། ག་རེ་ཟེར་ང་ཚོ་གྲངས་ཉུང་མི་རིགས་ཅིག་རེད་ཟེར་འཛམ་གླིང་སྒང་གི། དེ་འདྲའི་གི་གྲངས་ཀ་གཅིག་དེ། ཉིན་མོ་གཅིག་ཐོས་པ་གནས་ཐུབ་པ་ཡིན་ན་དེ་ཧ་ཅང་གི་རིན་ཐང་ཚད་དང་ལྡན་པའི་གི་ཐོག་ནས་ཚད་ལས་བརྒལ་བའི་གི་རིན་ཐང་ཡོད་པ་ཅིག་ང་ཚོས་ལྟ་ཐུབ་གི་རེད། ང་ཡིན་ན་དེ་འདྲའི་གི་ཐོག་ནས་ལྟ་བའི་གི་ཐོག་ནས་ཨ་ནི་ད་རེས་ཏིང་ཆོས་སྐྱིད་ཀྱིས་རང་ལུས་མེར་སྲེག་གཏོང་ཡ་མ་རེད་མི་འདུག་ཟེར་དེ་ཞེ་དྲག་གི་གཏམ་བཟང་རེད་ཟེར་རྣམ་པ་ཚོ་མདུན་དུ་བཅར་ནས་འདུག་ཟེར་ནས་བཤད་ཁ་ལྷག་ཡིན། ང་ཁ་སང་དེ་གང་ནང་ལོགས་ནས་ད་ཏིང་ཆོས་སྐྱིད་ཀྱིས་བཤད་འདུག་བཤད་ཡོད་དུས་ག་རེ་བྱས་ཡོད་ཟེར་ན་ད་དེ་འདྲའི་གི་ཅིག་བཤད་ན་དེ། ད་ག་རེ་ལབ་དགོས་ཟེར་ཁོ་ག་རེའི་ཆེད་དུ་གཏོང་གི་ཡིན་ཟེར་བ་ཡིན་ན་བུད་མེད་གནོད་འཚེ་ཕོག་མཁན་དེ་ཚོའི་ཆེད་དུ་ནོ་བོད་རིགས་བུད་མེད་གནོད་འཚེ་ཕོག་མཁན་དེ་ཚོའི་ཆེད་དུ་ནོ་ངས་བྱེད་ཀྱི་ཡིན་ཟེར་སྲོག་བློས་གཏོང་བྱེད་ཀྱི་ཡིན་ཟེར་འདུག་སེ་བྱས་ད་དེའི་དོན་དུ་ཡིན་ལབ་འདུག་ད་དེ་འདྲ་གི་དོན་དུ་ནོ་བྱེད་མི་སྲིད་པ་ཡང་མ་རེད་ཟེར། ག་རེ་ཟེར་ན་ང་ཚོ་བོད་ཟེར་བ་དེ་མི་རིགས་ཟེར་བ་དེ་ཟེར་འདྲ་གི་ཞེ་དྲག་གི་སེམས་ཤུགས་ཆེན་པོ་རེད། སེམས་ཤུགས་ཆེན་པོ་ཡོད་པ་སོང་ཙང་བྱེད་མི་སྲིད་པ་དེ་མ་རེད་བ་བསམ། ད་དེ་སོང་ཙང་ཨ་ནི་ཁ་སང་ང་ཏིང་ཆོས་སྐྱིད་དང་འབྲེལ་བ་བྱས་ཏིང་ཆོས་སྐྱིད་དེ་འདྲ་གི་གང་བྱུང་མང་བྱུང་མ་བྱས་ཟེར་གྱི་ད། སློབ་གསོ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་བྱེད་དགོས་བསམ་སོང་། བྱེད་དགོས་བསམ་དུས་ད་དེ་མ་བྱས་སྔོན་ནང་ལོགས་ནས་ཏིང་ཆོས་སྐྱིད་ཁོ་རང་གིས་ད་ག་རེ་ལབ་དགོས་ཀྱི་ངོ་དེབ་ཀྱི་ནང་ལོགས་ད་རེད་ངོ་དེབ་ཐད་གཏོང་ཁང་ནང་འོ་ད་ཁོ་རང་གིས་ད་ག་རེ་ལབ་དགོས་ཀྱི་རེད། ད་ཨ་ནེ་དང་བསོད་ནམས་སྐད་ཆ་བཤད་ཡ་དེ་སྔོན་ཚོད་དཔག་བྱེད་ཡ་གི་དེ་མངོན་ཤེས་འདྲ་བོ་དེ་ཐིག་བཞག་དེ་ག་རེ་བྱས་ཟེར་ན་ཏིང་ཆོས་སྐྱིད་ཁོ་རང་གིས་བྱེད་ཀྱི་མེད་ཟེར་འདུག་གོ་མ་བོ་འདུག་ཟེར་ནས་སྐད་ཆ་བཤད་འདི་བཞག་ཟེར། དེ་འདྲ་སོང་ཙང་དེ་ནི་ང་ཡང་ཨ་ནི་རེ་བ་ཟེར་ན་མི་འདུག་འབོད་སྐུལ་ཟེར་ན་མི་འདུག་སློབ་གསོ་ཟེར་ན་མི་འདུག་དེ་ཚོ་བྱེད་དགོས་ཐུག་མ་སོང་། རྣམ་པ་ཚོ་ནང་ད་རེས་ཀྱི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ཀྱི་གནད་དོན་གྱི་གཏམ་བཟང་དེ་འདྲ་ཅིག་ཡིན། ད་ཁོ་ཚོགས་འདུ་འགྲོ་གི་ཡིན་ལབ་འདུག་ད་བོད་ཀྱི་ནང་ལོགས་ནང་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ནང་ཅིག་སྤེལ་གྱི་ཡོད་ས་རེད། ད་དེ་ནང་ལོགས་འགྲོ་ཁོས་དྲི་བ་དྲི་གི་ཡིན་ཟེར། དྲི་བ་དེ་ཚོ་ནས་བརྗོད་ཐུབ་འདི་ལྟ་གི་ཡིན་ཟེར་འདུག་གི་དེ་འདྲ་བཤད་འདུག་ཤག་དེ་འགྲིག་གི་ཡོད་ད། དྲི་བ་དྲིས་བགྲོ་གླེང་བྱས་མ་མཐུན་གྱི་ཆ་དེ་ཚོ་ཕན་ཚུན་གཅིག་གཅིག་སྐད་ཆ་བཤད། དྲི་བ་དྲིས་ལན་བྱས་མི་གཅིག་གཅིག་རྣམ་རྟོག་ཟ་ཆོག་རེད། རྣམ་རྟོག་ཡོང་ཆོག་རེད། ང་ཚོ་སུ་ཡིན་ན་ངས་རྣམ་རྟོག་དེ་ནང་ལོགས་དངོས་གནས་དྲང་གནས་བགྲོ་གླེང་བྱས་འདུག་བྱས་ནས་བྱས་ན་འགྲིག་གི་ཡོད་ར། ཡིན་ནའང་མི་རིགས་གཅིག་ལ། ཨ་ནི་ག་རེ་རེད་ཟེར་རྫུན་གང་རྫུན་གང་ཙ་རྫུན་གང་རྫུན་ཙ་ནི་ཨ་ནི་བགྲོ་གླེང་དངོས་གནས་ཀྱི་བྱེད་འདོད་དེ་ཡོད་མ་རེད། བྱེད་འདོད་མེད་པ་སོང་ཙང་དེ་ཚོ་ད་ཐུག་ནས་ཕན་ཐོགས་ཟེར་ནི་གང་ཡང་ཡོད་མ་རེད། ད་བགྲོ་གླེང་དངོས་གནས་བྱེད་འདོད་མེད་མཁན་དེ་གས་དེ་ད་ཐུག་ནས་ཨ་ནི་དེ་བགྲོ་གླེང་བྱེད་ད་ཕན་ཐོགས་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དེ་དང་གཅིག་པ་ཆགས་འདུག་ཡོད། ད་ལྟ་ང་ཚོ་བོད་རྒྱ་གཉིས་ཀྱི་གནད་དོན་དང་གཅིག་པ་ཆགས་འདུག་བོད་རྒྱ་གཉིས་ཀྱི་གནད་དོན་ག་རེ་ཟེར་ན་ང་ཚོ་བོད་ཀྱི་བདག་དབང་གི་ཐོག་ནས་སྐད་ཆ་བཤད་འདོད་ཡོད་རེད། ཨ་ནི་རྒྱ་ནག་མཉམ་དུ་རྡུང་དང་རྡུང་གཏུག་ཨ་ནི་ཕན་ཚུན་གཅིག་གཅིག་སྐད་ཆ་བཤད། ཨ་ནི་མ་བོ་ས་ཅིག་ཨ་འདུག་ད་ད་དུ་ཟེར་ཕན་ཚུན་གཉིས་ཀ་འཆམ་མཐུན་ཡོང་བ་དང་ཨ་ནི་ཅི། ད་ག་རེ་ལབ་དགོས། ད་ཁོ་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་རྒྱལ་ཁབ་ཆེན་པོ་དེའི་འོག་ནང་ལོགས་སྡོད། ཨ་ནི་ཚང་མ་མཉམ་མཐུན་དགའ་དགའ་སྤྲོ་སྤྲོ་མི་མང་བདེ་སྐྱིད་ལྡན་པ། ཨ་ནི་མི་ཚང་མ་འདུ་འབྲལ་ཅིག་ཡོང་བ་བོད་ཀྱི་གནད་དོན་ཡིན་ན་ཐག་གཅོད་ཅིག་བྱེད་ཐུབ་ཡག་གི་དེ་འདྲའི་གི་ད་ང་ཚོ་བོད་ཤོག་ཡིན་ན་དུ་བྱས་ནས་བོད་ཤོག་ཟེར་ན་མི་འདུག་བཙན་བྱོལ་གྱི་སྤྱི་ཚོགས་དང་དེ་ཚོ་གི་ཐོག་ནང་ལོགས་ལ་ད་དེ་འདྲའི་འདོད་མོས་ཡོད་མཁན་གྱི་བརྒྱ་ཆ་ཚད་མཐོ་པོ་ར། ཡིན་ན་རྒྱ་ནག་ངོས་བདག་དབང་གི་ཐོག་ནས་སྐད་ཆ་ཐིགས་པ་ཅིག་བཤད་འདོད་ཡོད་མ་རེད། བཤད་འདོད་མེད་པ་དེ་ག་རེ་རེད་ཟེར་བ་ཡིན་ན་ཏེང་ཞའོ་ཕིང་གི་ལོ་རེད། གཞན་དག་ག་རེ་འབྲེལ་བ་བྱས་ན་བྱས་བདག་དབང་གི་ཐོག་ནས་སྐད་ཆ་དེ་ཁྱོན་ནས་མ་བཤད་ལབ་ཙང་ཏེང་ཞའོ་ཕིང་གིས་ཞེ་ཆེན་བཞག་བྱས་ཡོད། ཁོ་རང་ཚོ་ཁ་ཆེན་འདུག་སེ་བྱས། དེ་བྱས་ནས་དེ་རྗེས་འཇུག་དུས་ཚོད་ད་ག་རང་རེད། བདག་དབང་གི་ཐོག་ནས་སྐད་ཆ་བཤད་ཀྱི་མ་རེད། ད་དེ་ནང་བཞིན་རེད། ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ནང་ད་ཨ་ནི་ད་ལྟ་ང་ཚོའི་གི་བཙན་འཛུལ་རིང་ལུགས་པ་དེ་འདྲ་མང་པོ་ཅིག་འདུག་བ། དེ་སྐད་དྲིས་དུས་ནས་ཨ་ནི་ང་ཚོ་མར་གོ་བསྡུར་བྱེད་པ་དང་གྲོས་བསྡུར་བྱེད་པ་དང་ཁོ་ཚོ་སྐད་ཆ་བཤད་ཡག་གི་དེ་འདྲའི་གི་ད་ཁོ་ཚོ་འདོད་པ་ཟེར་མཁན་མི་འདུག་དེ་ནི་ཁོ་ཚོ་རྒྱ་ནག་དང་དེ་ཚོ་ཚང་མ་ཁྲོ་ཐུང་གཅིག་པ་རེད་འདུག་ཨ་ནི་ཁོ་རང་ཚོ་གཅིག་གཅིག་དྲི་བ་དྲི་ཁ་བྱེད་ཚུལ་བྱེད་སྐྱག་རྫུན་ལབ་ཨ་ནི་དེར་ནན་ཏན་བྱེད་ཁ་བྱེད་ཚུལ་བྱེད། ད་ཁ་སང་ཁ་ཉིན་དེ་ནང་ལོགས་ནང་ཨ་རིའི་ནང་ལོགས་ནང་སྤེན་པ་ཚེ་རིང་སྐོར་ར་འགྲོ་ཡི་སྐོར་སོགས་སྤེན་པ་ཚེ་རིང་དྲི་བ་དྲི་ཁ་བྱེད་ཡིན་འདུག་ཡང་དེ་ཁ་ཤས་ཀྱིས་དྲི་བ་དྲི་ཁ་བྱེད། ཁ་ཤས་ནན་བརྗོད་ཁ་བྱེད། ཁོ་རང་ཚོ་དྲི་བ་བཏང་ནས་འདི་བཏང་ཤོག་ད་ནན་བརྗོད་ངས་འདི་བྱེད་ཀྱི་ཚེ་དང་པོ་ཉིད་བཀོད་སྒྲིག་ད་དེ་ཚང་མ་བཀོད་སྒྲིག་བྱེད་འདུག་ཟེར་བྱས་ནས་རེད་བསམ་གྱི་ཡོད། དེ་ནང་མོལ་བྱེད་ཚུལ་བྱེད་མ་གཏོགས་གཞན་དག་གི་དྲི་བ་དེ་ཚ་ཡོད་མ་རེད། དྲི་བ་དངོས་གནས་དྲིས་ན། ག་རེ་དྲི་དགོས་རེད་ཟེར་བ་ཡིན་ན། ཨ་ནི་ང་ཁྱོད་རང་ཚོ་དམངས་གཙོ་ཀ་བ་གསུམ་ནས་འཛུལ་བྱ་འཇོག་བཀའ་ཤག་འཛིན་སྐྱོང་བཀའ་ཤག་འཛུལ་བྱ་འཇོག་དང་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་བྱ་འཇོག་དང་སྤྱི་འཐུས་གྲོས་ཚོགས་འཛུལ་བྱ་འཇོག་དེ་སྐད་དྲིས་ཏེ། ཨ་ནི། ཁྲིམས་མཐུན་ག་འདྲས་ཆགས་ཐུབ་ཀྱི་རེད་ཟེར་དྲི་བ་དེ་དྲིས་འདུག་ཁོ་ཚོ་ཁྲིམས་མཐུན་ཡིན་ལབ་འདུག་ང་ཁྲིམས་མཐུན་ཡིན་པ་ངོས་ལེན་བྱེད་ཀྱི་ཡོད། ད་བྱས་འདུག་ཡོད་ལབ་འདུག་ཚང་མ་ཁྲིམས་མཐུན་ཡིན་པ་ངོས་ལེན་བྱེད་ཀྱི་ཡོད། ཁྲིམས་མཐུན་ག་འདྲས་ཆགས་རེད་ཟེར་དེ། ད་དེ་ནང་བཞིན་གྱི་ཨ་ནི་ད་ག་ལ་སུའུ་མོ་ཊོ་ཟེར་བཟོ་བ་དེ་ཚོ་ཁྲིད་དེ་ཁྲིམས་མཐུན་ག་འདྲས་བྱས་ནས་ཆགས་རེད། དེ་ནང་བཞིན་གྱི་དེ་གང་ནང་ལོགས་ནས་ག་རེ་བྱས་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་ཀྱི་ཞུ་གཏུག་བྱེད་མཁན་མེད་པ་ལ་ཨ་ནི་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་སྐབས་16པའི་གི་བོད་མི་མང་སྤྱི་འཐུས་ནང་ལོགས་ལག་པ་འཆང་བ་དེ་ཚོ་ཁྲིད་དེ་ཁྲིམས་མཐུན་ག་འདྲས་བྱས་ནས་ཆགས་ཀྱི་རེད་ཟེར་དང་། ད་ བོད་མི་མང་སྤྱི་འཐུས་ཀྱི་ཚོགས་འབོར་2%ལྷག་གིས་ཨ་ནི་ཅིག་ད་དེ་མར་ཕུད་བཞག་འཇོག་གི་ག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཨ་ནི་ཁྲིམས་དཔོན་དེ་ཚོ་མར་ཕུད་བཞག་འཇོག་དེ་ཚོ་སྤྲད་དེ་ཁྲིམས་མཐུན་མ་ཡིན་པ་ག་འདྲས་བྱས་ཆགས་རེད། དེ་ཚོ་ཁྲིམས་མཐུན་མ་ཡིན་པ་ངོས་ལེན་བྱས་ཡིན་ལབ་འདུག་དེ་ཚོ་ཁྲིམས་མཐུན་མ་ཡིན་པ་ངོས་ལེན་ག་འདྲས་བྱས་ཡིན། དྲི་བ་དེ་ཚོ་དྲི་གི་རེད། དེ་ཚོ་དྲི་གི་ཡོད་མ་རེད། སྐྱག་རྫུན་ལབ་ཨ་ནི་སྐྱག་རྫུན་ལབ་ད་རྫུན་སྟོན་འདུག་བྱས་སྐྱག་རྫུན་ལབ་འགྲོ་འདུག་འདུག་ད་སྤྱི་ཚོགས་མི་མང་མགོ་སྐོར་བཏང་ཚར། སྤྱིར་བཏང་ནས་ང་ཚོ་མི་མང་དེ་ཚོ་བསམ་བློའི་གོ་རྟོགས་རྒྱ་ཆེན་པོ་མེད་ཙང་མགོ་སྐོར་ག་བཏང་བཏང་ན་ཅི་རེད་བསམ་དེ་ཐུབ་ཚོད་གཏོང་གི་འདུག་བརྙས་བཅོས་བྱེད་ཀྱི་འདུག་མི་མང་གི་རྣམ་དཔྱོད་ནང་ལོགས་ཐུབ་ཚོད་དེ་བརྙས་བཅོས་བྱས་ནས་ནི་ཁ་བཤད་ཚད་བཏང་རེད་བསམ་དེ་འདྲས་འགྲོ་གི་འདུག་སྐད་ཆ། ཨ་ནི་དེ་གང་དྲི་བ་དྲི་མཁན་ཡོད་མ་འདུག་ང་ནང་མི་ཐུག་ཆོག་མ་རེད་པས། ང་ནང་མི་ཉི་མ་གཉིས་མ་གཏོགས་ཐུག་ཡ་ཡོད་མ་དེ་ཐུག་ཆོག་མ་རེད་པས། དྲི་བ་དྲི་མཁན་སུ་གང་ཡོད་མ་རེད། དེ་འདྲའི་བཤད་ནས་ཆོ་མེད་འཇུག་སྐད་ཆ་དེ་འདྲའི་འདྲ་བོ་བཤད། ཨ་ནི་ཁ་ཤས་ཀྱི་ལག་པ་ན་སྡོད་ཁ་ཅན་ད་ཁྱད་མཚར་ཞེ་པོ་འདུག་གད་མོ་རིག་མཁན་དེ་འདྲ་འདུག་དེ་འདྲའི་འདྲ་བོ་བྱས་འགྲོ་འདུག་སྤྱི་ཚོགས་ནང་ལ། ད་དེ་རེད། དེ་འདྲ་སོང་ཙང་ཨ་ནི་དངོས་གནས་བྱས་པ་ཡིན་ན་དྲི་བ་དྲིས་ལན་དང་ཅིག་ད་ཕན་ཚུན་གཅིག་གཅིག་ཐུག་ནས་བོད་རིགས་དེ་ཚོ་ནང་ཁུལ་ནས་ཡིན་ན་ཨ་ནི་ཐུག་སེ་བྱས་ནས་བགྲོ་གླེང་བྱས་ནས་ཐག་གཅོད་བྱས་ནས་དོགས་པ་ཡོད་པ་ཡིན་ན་དོགས་པ་སེལ་ཐབས་བྱེད་དགོས་རེད། ད་ཤེས་བཞིན་དུ་ན་ནི་སྐྱག་རྫུན་ལབ་འགྲོ་འདུག་ཡ་དེ་ཚོ་སྤྲད་དུས་དྲི་བ་དྲིས་ལན་བྱས་པ་དང་དེ་འདྲ་བྱས་ཡ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ནས་ཁ་ཁ་སོ་སོ་བྱས་འགྲོ་སོ་སོའི་ས་ཐོག་སོ་སོ་འགྲོ་ནས་འདུག་བྱས་སྡོད་འདི་ལ་ཡག་ཤོས་རེད། ཡིན་ནའང་ག་རེ་བྱས་ཟེར་ན་དེ་སྡོད་ཆོག་དེ་ནི་ཡིན་ན་ཤི་བ་དེ་ང་ཚོ་ཤི་བའི་གི་གནད་དོན་དེ་ང་ཚོ་ཐུན་མོང་གི་ར། ཐུན་མོང་དེ་ནི་ཁོ་ཚོས་ཧམ་པ་བཤད། ཨ་ནི་ལྟོ། ཨ་ནི་ཅི་ག་ལབ་དགོས་ཀྱི་རེད། ཤི་རྒྱུ་དགོས་ཐག་ལྐོག་ཟ་རུལ་སུངས། ཨ་ནི་རུལ་སུངས་མཉམ་འབྲེལ་དེ་འདྲས་བྱས་པ་རེད། ཨ་ནི་ང་ཚོ་ཁ་བཙུམ་སྡོད་ཐུབ་ཀྱི་ཡོད་མ་རེད། དེ་རེད་མ་གཏོགས་གཞན་སོ་སོ་སོ་འགྲོ་བྱས་ན་འགྲིག་ཡོད་ར། སོ་སོ་ཡ་ཐེ་མ་ནི་སོ་སོ་བྱས། ཡིན་ན་ང་ཚོ་ཤི་བ་དེ་དེ་འདྲས་བྱས་བྱས་ན་འགྲིག་གི་མ་རེད། ད་དེ་བྱས་འགྲོ་གི་ཡོད་ར། ད་དེ་གི་ཤུགས་རྐྱེན་དེ་ད་ལྟ་ང་ཚོ་ཕངས་བསྡད་ཡོད། ད་ཕངས་ཡ། ཚང་མ་ཅི་མི་མང་དཀྱུས་མ་དེ་ཚོ་ཕངས་བསྡད་ཡོད། ད་དེ་ཧམ་པ་བཤད་མཁན་དང་བཙན་འཛུལ་རིང་ལུགས་པ་དེ་ཚོ་ཐུག་བསྡད་ཡོད། ད་ང་ཚོ་ཕངས་ཅི་མི་མང་དཀྱུས་མ་དེ་ཚོ་ག་དུས་ཡིན་ན་ཕངས་ཆོག་ཆོག་རེད། ད་ཅི་ང་རང་ཚོ་བོད་ཀྱི་ས་ཐོག་ཡིན་ན་ནི་བཙན་འཛུལ་ཅན་ད་ག་རང་གི་ང་ཚོ་ཕངས་རེད། ད་བཙན་བྱོལ་སྤྱི་ཚོགས་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལ་མང་གཙོ་ཀ་བ་གསུམ་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་གནང་བཞིན་ཡོད་རེད། དེ་སྐད་བྲིས་དུས་ནི་ཨ་ནི་བཙན་འཛུལ་ཅན་ད་ང་ཚོ་ཕངས་བསྡད་ཡོད་རེད། ད་ང་ཚོ་ཕངས་ད་ཁོ་ཚོས་ནང་ཆོས་ཅན་དུ་བྱས་འགྲོ་བསྡད་ཡོད་རེད། དོན་དངོས་ཀྱི་གནས་ཚུལ་ད་རྡོག་རྡོག་བཤད་ན་ད་ག་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནི་བཤད་ཡ་དེ་ཐག་རིང་སོང་ན་དེ་ནི་རྣམ་པ་ཚོ་ཉོན་ཡ་གོ་ལ་ཡོད་རེད། ཨ་ནི་རྣམ་པ་ཚོ་ནི་ད་རེས་མཚམས་འདིར་བཞག་ཡིན། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་འདོད་བྱུང་།